རྒན་ལྷག་པ་ཚེ་རིང་དཔེ་ཡག་པོ་ལབ་ཀྱི་འདུག་ཕྲུ་གུ་ལ། ཨ་ནི་ཞིབ་སྟངས་དང་སྐད་ཆ་བཤད་སྟངས་དང་དཔེ་མི་སྲིད་ཡག་པོ་འདུག་ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་ག་རེ་ཡིན་ལབ་ཡ་ཡིན་ལབ་ན། ངའི་བུ་སྔོན་མ་དབུ་མེད་འདྲ་བོ་ད་ཏོག་ཙམ་ཤེས་ཀྱི་ཡོད་ར། ཨ་ནི་ཁོ་དབུ་ཅན་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཨ་ནི་ད་ལྟ་འདི་སློབ་གྲྭ་འདི་འགྲོ་ནས་ཁོ་དབུ་ཅན་བྲིས་སྟངས་དང་ག་རེ་ཡིན་ནའི་གས་ཨ་ནི་ཡར་རྒྱས་འགྲོ་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རྒན་ལགས་ལ་ར། ཨ་ནི་ཀློག་སྟངས་ཡིན་ནའི་དཔེ་ཡར་རྒྱས་འགྲོ་སོང་། ཨ་ནི་ག་རེ་ཡིན་ནའི་ནང་ལོགས་ལ་རྒན་ལགས་ཀྱིས་གཞས་བཏང་ཡས་དང་ག་རེ་ཡིན་ནའི་གས་ཚང་མ་བྱེད་ཀྱི་འདུག་ཨ་ནི་རྒན་ལགས་ཀྱིས་ཐུགས་རྗེ་ཆེ་ལབ་ཡིན་རྒན་ལགས་ལ། ཨ་ནི་འདི་ཡག་པོ་འདུག་ཕྲུ་གུ་ལ་དུས་ཚོད་དཔེ་ག་རེ་ཡིན་ནའི་གས་གཞན་པ་ཁོང་ཚོ་མོ་བལ་འདྲ་བོ་ལྟ་རྩེད་མོ་འདྲ་བོ་རྩེ་ཨེ་འདྲ་བཞིན་བསྡད་ཀྱི་འདུག་ར། དེབ་ལ་སྦྱང་སྦྱང་སྐད་ག་ཚོད་རྒྱབ་ན་བྱེད་ཀྱི་མི་འདུག་ར། རྒན་ལགས་ཀྱིས་སློབ་ཚན་ཅིག་ཁྲིད་དུས་ཙམ་པ་ལ་ཨ་ནི་ཁོ་དེ་ལ་དོ་སྣང་སྤྲད་ཨེ་འདྲ་བྱས་ནས་ཨ་ནི་དཔེ་ཡག་པོ་འདུག་རྒན་ལགས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དབུ་ཅན་ཡིན་ནའི་ཡར་རྒྱས་འགྲོ་སོང་ལབ་ཡིན། གཞིས་ཆགས་ལ་ཡིན་དུས་དེ་དབུ་མེད་སྔོན་ལ་འགོ་བཙུགས་རོགས། ཨ་ནི་དབུ་མེད་བསླབ་བསྡད་དུས་ག་ནས་ཨ་ནི་དབུ་ཅན་ཤེས་ཀྱི་ཡོད་མ་རེད། སློབ་གྲྭ་དེ་ད་དེབ་དེ་འདྲ་དཔེ་ཆ་དེ་འོ་དེ་འདྲ་ལྟ་དུས་ག་ནས་ཁོང་ཚོ་དབུ་ཅན་ཤེས་ཀྱི་མི་འདུག་ཨ། ཨ་ནི་ད་ལྟ་དབུ་ཅན་ནས་འགོ་བཙུགས་རོགས་དཔེ་ཡག་པོ་འདུག་ག་ཅི་ན་ན་ཨ་ནི་དེ་ཁོང་ཚོ་དེ་གཉིས་ཆ་ཤེས་འདུག་ཨ། ཨ་ནི་ཀློག་ཡ་དང་ཚང་མ་གང་ཅིའི་ཐོག་ལ་དཔེ་ཡག་པོ་འདུག་དེ་ཁོ་རང་ཚོའི་ཕྲུ་གུ་ཡང་དགའ་བོ་བྱེད་ཀྱི་འདུག་ལགས་འོང་། ཨ་ནི་ཐུགས་རྗེ་ཆེ་གནང་། ཚང་མ་ཨ་ནི་དཔལ་འབྱོར་དང་ཚང་མ་ད་རོགས་རམ་གནང་གི་ཡོད་རེད་བ། ད་ང་ཚོ་ལ་ཁ་ཐུག་མ་སྤྲད་ན་ཡང་གང་རྒན་ལགས་ཚོ་ལ་དེ་གསོལ་ཕོགས་ཕུལ་ཡ་དང་དེ་ཚོ་ཚང་མ་ཨ་ནི་སེ་ར་གི་སེ་ར་བྱེས་ངོས་ནས་རོགས་རམ་གནང་གི་ཡོད་རེད་བ། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཡག་པོ་འདུག་དཔེ་ཕན་ཐོགས་ཀྱི་འདུག་དམིགས་བསལ་གྱི་ང་ཚོ་ཨི་ཊ་ལི་ལ་རེད། ད་གང་དེ་ད་ལུང་པ་གཞན་པ་ལ་མང་པོ་ཞིག་ཡང་ཁོང་ཚོ་མཐུན་རྐྱེན་འདུག་བ། ང་ཚོ་ཨི་ཊ་ལི་ལ་དེ་མཐུན་རྐྱེན་དེ་ཡོད་མ་རེད། པ་དེ་ཚོས་ཕྲུ་གུ་དེ་ཚོས་ཡང་དམིགས་བསལ་གྱི་ང་ཚོས་ལབ་པ་དང་འདྲ་གི་མི་འདུག་རྒན་ལགས་གསུངས་ན་ཡང་ཁོང་ཚོ་ཡག་ག་ཉན་གྱི་འདུག་འོ་འདི་ཡང་གཅིག་ཁྱད་པར་འདི་འདུག་གང་ཟེར་ན་ཕ་མ་གིས་ཀློག་ཀློག་ཀློག་ལབ་ནས་ཞེ་དྲག་ཁོང་ཚོ་འདི་ག་ཅི་ནས་ཐེངས་མ་གཉིས་གསུམ་ད་སང་ཉིན་རྒན་ལགས་ཀྱིས་འདི་རྒྱུགས་ལེན་ཡས་རེད་ཤག་ལབ་ན་ཨ་ནི་ཡང་ཁོང་ཚོ་ཁག་ཁག་རེད་འདུག་ཚོར་བ་དེ། དཔེར་ན་ཆ་བཞག་ན་ང་གི་ཕྲུ་གུ་དེ་ཚོ་བོ་ལི་རྒྱག་ཡ་དང་ཅིག་མཆོང་རྒྱག་རྒྱག་ཡ་དང་དེ་འདྲ་དགའ་བོ་ཡོད་རེད། ཡིན་ནའི་གཞས་བཏང་ཡ་ལབ་ཡ་དེ་འདྲ་ཁོང་ཚོ་གི་བསམ་བློ་ཁོ་རང་ཡོད་མ་རེད། ད་ཁ་སང་དེ་ལོ་གསར་གི་འདི་སྐབས་ཡིན་དུས་ཨ་ནི་གཞས་བཏང་དགོས་རྒན་ལགས་ཀྱིས་གཞས་བཏང་དགོས་གསུང་གི་འདུག་འདྲ་བོ་ལབ་ན་ཨ་ནི་ཁོང་ཚོ་ཡང་ཨུ་ཚུགས་རྒྱག་ནས་སྦྱང་ཡ་འདྲ་བོ། དཔེར་ན་ཆ་བཞག་ན་དཔེ་ཆུང་ཆུང་འདྲ་བོ་བྱས་ན་དེ་འདྲ་འདྲ་བོ་རེད། ཨ་ནི་ཕན་ཐོགས་པོ་ཞེ་པོ་འདུག་ཐུགས་རྗེ་ཆེ་གནང་ཚང་མ་ལ། ཨ་ནི་འདི་ག་ལ་ད་ལྟ་